ད་དེ་ནས་ལྷག་བཅས་ཀྱི་སྒྲ་ཡི་འཇུག་ཚུལ་དང་ལྷག་བཅས་ཟེར་ཡ་ཚིག་གི་ནང་དོན་དེ་མར་ཞུས་ཟིན་བྱས། ད་དེ་ནས་ལྷག་བཅས་ཟེར་ཡ་ཁོ་རང་ལ་ཡང་ནང་གསེས་ཀྱི་ཁྱད་པར་ཟེར་ནས་མི་འདུག་ནང་གསེས་ཀྱི་དབྱེ་བ་ཟེར་ནས་མི་འདུག་ག་འདྲ་ཅིག་ཡོད་རེད། ག་ཚོད་ཡོད་རེད་ཟེར་མར་ཞུས་པ་ཡིན་ན། རྩ་བའི་ཚིག་ནང་དུ་ཐོན་གྱི་མ་རེད། སུམ་ཅུ་པའི་གི་རྩ་བའི་ཚིག་ནང་དུ་ཐོན་གྱི་མ་རེད། ལྷག་བཅས་ལ་ཡང་ནང་གསེས་ཀྱི་ཁ་གྲངས་ག་རེ་ཡོད་པ་དང་དབྱེ་བ་ག་རེ་ཡོད་མེད་དེ་རྩ་བའི་ཚིག་ནང་ཐོན་གྱི་མི་འདུག་ཨ། རེད། དེ་ལས་ད་ཕ་གིའི་སྨྲ་སྒོ་མཚོན་ཆའི་གཞུང་ནང་ནས། སྨྲ་སྒོ་མཚོན་ཆའི་གཞུང་ནང་ནས་ཨ་ནི་ལྷག་བཅས་ལ་ཡང་ནང་གསེས་ཀྱི་དབྱེ་སྒོ་ཡོད་བསྡད་པ་དེ་ཚོ་སྨྲ་སྒོ་མཚོན་ཆའི་གཞུང་ནང་ནས་མར་ཚུར་ཕེབས་ཡོང་གི་རེད། ད་སྨྲ་སྒོ་མཚོན་ཆའི་གཞུང་ནང་ལ་ཡང་ད་ལྷག་བཅས་ཀྱི་ནང་གསེས་ཀྱི་དབྱེ་བ་ག་ཚོད་ཕྱེ་དགོས་རེད་ཟེར་ན། ཨ་ནི་མཚམས་སྦྱོར་ལྷག་བཅས་ཟེར་ཡ་གཅིག་དང་། དམ་བཅའ་ལྷག་བཅས་ཟེར་ཡ་གཅིག་དང་། ཨ་ནི་གཞན་འདྲེན་ལྷག་བཅས་ཟེར་བྱས་ལྷག་བཅས་ལ་ད་ནང་གསེས་ཀྱི་དབྱེ་བ་དུ་མ་སོ་བཞི་གསུམ་ཆགས་པ་རེད། ད་དེ་རྩ་བའི་དབྱེ་བ་གསུམ་ཟེར་ཡ་ཆགས་པ་རེད། ལྷག་བཅས་ལ་ཡ་རྩ་བའི་དབྱེ་བ་ག་ཚོད་ཡོད་རེད་ཟེར་སྐད་ཆ་དྲིས་འདུག་ན། རྩ་བའི་དབྱེ་བ་གསུམ་ཡོད་རེད་ཟེར་ཡ་དེ་མཚམས་སྦྱོར་ལྷག་བཅས་གཅིག་དང་། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ཟེར་བྱས་གསུམ་བྱས། ད་ནང་གསེས་ཀྱི་དབྱེ་བ་ཡང་ཁྱད་པར་དབྱེ་བ་ཁ་ཤས་ཁ་ཤས་ཡོད་རེད། ནང་གསེས་སོ་སོ་སོ་དབྱེ་བ་མི་མཐུན་པ་ཅིག་ཡོད་རེད། མི་འདྲ་བ་ཡོད་རེད། དེའི་ཐོག་ནས་ལྷག་བཅས་ཀྱི་དབྱེ་བ་ག་ཚོད་ཕྱེ་དགོས་མེད་གཞུག་གུ་མར་ཅིག་གསལ་པོ་ཆགས་པ་རེད། ཡ་ད་བྱེད་དུས་ལྷག་བཅས་ལ་ཡ། རེད། ད་ལྷག་བཅས་ཟེར་ཡ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རང་གི་བརྗོད་དོན་ལྷག་མ་ཡོད་པར་གོ་བར་བྱེད་པའི་སྒྲ་ཟེར་བྱས་སྐད་ཆ་བཤད་རྒྱུ་མ་རྫོགས་པར་ད་དུང་ལྷག་མ་ཡོད་པ་སྟོན་མཁན་གྱི་ཕྲད་སོང་ཙང་ལྷག་བཅས་ཟེར་ལབ་པ་རེད། ད་ལྷག་བཅས་ཟེར་ད་ཏེ་དེ་ཏེ་གསུམ་རང་ཁྱེད་རང་ཚོ་གང་ག་ཏེ་དེ་ཏེ་གསུམ་རང་ལ་ཡ་དགོངས་པ་བཞེས་ཡ་རེད། ད་ཏེ་དེ་ཏེ་གསུམ་གྱི་བྱེད་ལས། ལྷག་བཅས་ཟེར་ཡ་ཅིག་དོན་སྟོན་གྱི་རེད། ད་ལྷག་བཅས་དེ་ལ་ཡ་རང་གི་བརྗོད་བྱའི་དོན་ལྷག་མ་ཡོད་ཚུལ་ཡོད་པ་སྟོན་སྟངས་དེ་ལ་ཡ་ཨ་ནི་རིགས་མི་འདྲ་བ་གསུམ་ཆགས་རེད། རང་གི་བརྗོད་བྱའི་དོན་ལྷག་མ་དེ་རིགས་མི་འདྲ་བ་ཁ་ཤས་ཆགས་ཡོང་དུས་སྒོ་ནས་ཨ་ནི་མཚམས་སྦྱོར་ལྷག་བཅས་ཟེར་ཡ་ཅིག་དང་། དམ་བཅའ་ལྷག་བཅས་ཟེར་ཡ་ཅིག་དང་། ཨ་ནི་གང་ཟེར་དགོས་རེད། གཞན་འདྲེན་ལྷག་བཅས་ཟེར་བྱས་ཨ་ནི་དབྱེ་སྒོ་གསུམ་ཆགས་པ་རེད། ད་ལྷག་བཅས་ཟེར་དེ་རེད། ང་རང་ཚོ་སྐད་ཆའི་ནང་ལ་ད་ལྷག་བཅས་ཀྱི་ཏེ་དེ་ཏེ་གསུམ་ལྷག་བཅས་ཀྱི་ཕྲད་ཚོད་རེད་དེ། ང་རང་ཚོ་སྐད་ཆའི་ནང་ལ་ན་ས་ནས་རང་བེད་སྤྱོད་བཏང་ཞིག་འགྲོ་གི་རེད། སྐབས་རེ་སྐབས་རེ་ཡང་གཅིག་གིས་ཏེ་དེ་ཏེ་གསུམ་ནང་ནས་གཅིག་ད་འགྲེང་བུ་དེ་ལ་སོགས་པ་དེ་འདྲ་སྐབས་རེ་སྐབས་རེ་བེད་སྤྱོད་བཏང་གི་ཡོད་ཀྱི་རེད་མ་གཏོགས། ཕལ་ཆེར་ང་རང་ཚོ་ལྷག་བཅས་ཀྱི་ནང་དོན་ཚང་མ་ཨ་ནི་བོད་ཡིག་གང་ཟེར་བ་འདྲ་ན་ས་ནས་ཟེར་ཡ་ཅིག་བེད་སྤྱོད་བཏང་གི་རེད། བེད་སྤྱོད་བཏང་གི་རེད། ད་ག་འདྲས་བེད་སྤྱོད་བཏང་གི་རེད་ཟེར་ན། དཔེར་ན་ཆ་བཞག་པ་ན། ཏག་ཏག་རེད། ན་ས་ནས་ཟེར་ཡ་སྐད་ཆ་དེ། ན་དང་ན་ས་ནས་ཟེར་ཡ་ཕྲད་དེ་སྐད་ཆའི་བར་ནས་ཡ་བཅུག་ཡོང་དུས་སྒོ་ནས་ལམ་རྐྱང་འདིའི་མཇུག་དེ་མ་ཐག་ཏུ་སྐད་ཆ་གཞན་ཅིག་བཤད་རྒྱུ་ཡོད་པ་ཅིག་ཕ་གིའི་ངོ་སྤྲོད་ཐུབ་ཀྱི་ཡོད་རེད། གོ་བརྡ་སྤྲོད་ཐུབ་ཀྱི་ཡོད་རེད། ན་ས་ནས་ཅིག་འདིའི་སྐད་ཆའི་བར་ལ་ཡ་བཅུག་མེད་པས་ན། ད་དུང་སྐད་ཆ་ལྷག་མ་ཅིག་ཡོད་པ་ཅིག་ཕལ་ཆེར་མཚོན་ཐུབ་ཀྱི་མ་རེད། མཚོན་ཐུབ་ཀྱི་མ་རེད། དཔེར་ན་རྒན་ལགས་ཀྱིས་དེ་མ་ཅིག་སློབ་ཕྲུག་ཚོ་ལ་ཡ་ཅིག་དེ་མ་ཅིག་བཀའ་མོལ་ཞིག་གནང་པའི་ཁ་ཐུག་ལ་ཡ། ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་ཅེས་གསུངས་ན། ལམ་སང་འདིའི་རྒྱབ་ལོགས་ད་དུང་སྐད་ཆ་བཤད་རྒྱུ་ཡོད་པ་ཅིག་ད་མཚོན་ཐུབ་ཡ་གང་ཡང་ཡོད་མ་རེད། སློབ་སྦྱོང་ཡག་པོ་བྱེད་ཟེར་ཡ་ཕ་གིའི་ཚིག་ལྷུག་དུ་མ་སོང་སྐད་ཆ་དུམ་བུ་གཅིག་རྫོགས་པ་རེད། དུམ་བུ་གཅིག་རྫོགས་ནས་ཡང་བསྐྱར་ཚིག་ཕྲད་ཅིག་སླེབས་ཡོང་དུས་སྒོ་ནས་ལམ་སང་འདི་གི་དོན་དག་གཞན་དག་ཅིག་གི་བསམ་བློ་བཏང་ཡ་ཅིག་བྱེད་དགོས་རེད་བ། ཁྱེད་རང་ཚོ་སློབ་སྦྱོང་བྱས་ནས་ཅེས་ཨ་ནི་རྒན་ལགས་སྐད་ཆ་བཤད་ལོང་མེད་པ་ཅིག་འགྲོ་བཞག་ན། ཡ་ལྟོས་ཨ། རྒན་ལགས་ཀྱིས་ཅིག་བཀའ་མོལ་གནང་ཡ་ཅིག་ལྷག་སོང་། སློབ་སྦྱོང་བྱས་ནས་བྱས་བྱས་ནས་སྒྲ་ཅིག་དེ་བེད་སྤྱོད་ཅིག་བཏང་སོང་ཨ། ན་ས་ནས་དེ་བེད་སྤྱོད་བཏང་པའི་གི་ཤུགས་ཀྱིས་ལམ་རྐྱང་དེའི་འོག་ལ་ཡ་ད་དུང་རྒན་ལགས་སྐད་ཆ་བཤད་ཡོད་པ་ཅིག་ཕ་རོལ་པོ་ལ་མཚོན་ཐུབ་ཀྱི་ཡོད་རེད། ན་ས་ནས་བེད་སྤྱོད་མ་བཏང་ན་ཁྱེད་རང་ཚོ་བསམ་བློའི་ནང་ནས་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱོས། ད་ག་རེད། ཨ་ལས་སློབ་སྦྱོང་ཡག་པོ་བྱེད་དགོས་པ་རེད་བ་བསམ་བསམ་རེད། ཡིག་གཟུགས་ཡག་པོ་བྲིས། ཨ་ལས་འོ་ཡིག་གཟུགས་ཡག་པོ། འོ་ན་ཁྱེད་རང་ཚོ་ཡིག་གཟུགས་ཡག་པོ་བྲིས་ནས་ཅེས་ཀྱི་ལམ་སང་རྒན་ལགས་ཐོན་བཞག་ན། ཡ་ད་ཡིག་གཟུགས་ཡག་པོ་ནི་བྲིས་ཚར། ད་ཡང་ག་རེ་བྱེད་དགོས་ན་རྒན་ལགས་ཅིག་གསུང་ཡག་འདུག་ལྟོས། ལྟོས་སྒུག་པ་ཡིན་ན་རྒན་ལགས་ཡར་ཕེབས་པའི་ཁ་ཐུག་ཅིག་གསུང་མདོག་ཁ་པོ་རེད་བསམ་བསམ་ཅིག་བསམ་བློའི་ནང་སླེབས་ཀྱི་འདུག་ཨ། དེ་སླེབས་ཡ་དེ་ན་ས་ནས་ཟེར་ཡ་ཅིག་སྐད་ཆ་དེའི་ཚིག་གྲུབ་དེའི་མཇུག་དེ་བེད་སྤྱོད་བཏང་ཙང་ལྷག་མ་ཅིག་ཡོད་པ་ཅིག་གོ་གི་འདུག་ཨ། བྱས་ཙང་ད་ལྟ་ཏེ་དེ་ཏེ་གསུམ་ཟེར་ཡ་དེ་འདི་ཆགས་བསྡད་པ་རེད། རང་གི་བརྗོད་བྱའི་དོན་མ་རྫོགས་པ་ད་དུང་ལྷག་མ་ཡོད་པ་མཚོན་ཐུབ་མཁན། གོ་བར་བྱེད་ཐུབ་མཁན་གྱི་ཕྲད་སོང་ཙང་ཨ་ནི་ལྷག་བཅས་ཟེར་ལབ་ཤག་ལྷག་བཅས་ཟེར་ལབ་རང་། ད་ག་ནང་བཞིན་ད་ག་རེད། སློབ་སྦྱོང་ཡག་པོ་བྱས་ནས། ཡིག་གཟུགས་ཡག་པོ་བྲིས་ནས། ཁ་ལག་བཟས་ནས། སྨན་ཁང་ལ་ཕྱིན་ནས་ཟེར་ལབ་བྱེད་དུས་སྒོ་ནས་དེའི་བར་དུ་སྨན་ཁང་ཕྱིན་ནས་ཡང་བསྐྱར་ག་རེ་བྱེད་དགོས་རེད་ཚུར་སྐད་ཆ་དྲི་ཡ་ཆགས་ཀྱི་རེད། སྨན་ཁང་ཕྱིན་ནས་ཟེར་ཏེ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ཚུར་སྐད་ཆ་དྲིས་ཡ། གང་ཡིན་ཟེར་ན་སྐད་ཆ་བཤད་རྒྱུ་ད་དུང་ལྷག་ཡོད་མ་མ་རྫོགས་པ་ལྷག་ཡོད་རེད་བ། ཨོ་དེ་སོང་ཙང་ད་ལྟ་དེ་ལྷག་བཅས་ཟེར་ཡ་གི་ནང་དོན་ལ་གོ་གི་ཡོད་པ་ཅིག་སོ་སོའི་བསམ་བློའི་ནང་ཧ་གོ་བ་བྱེད་དགོས་རེད། ན་ས་ནས་ཟེར་སྐད་ཆའི་བར་བཅུག་ཚར་དུས་ད་དུང་རྫོགས་མེད་པ་ཅིག་ཕ་གིར་ཅིག་ཡོད་པ་ཅིག་གོ་ཐུབ་ཀྱི་ཡོད་པ་ཅིག་སོ་སོའི་བསམ་བློའི་ནང་ཅིག་ཡོད་པ་ཡིན་ན་ཨ་ནི་ལམ་སང་ཨ་ལས་ལྷག་བཅས་ཟེར་ཡ་དེ་ནང་དོན་དེ་འདྲས་ཅིག་ཡིན་པ་རེད་བ་བསམ་བསམ་ཅིག་ཆགས་འགྲོ་གི་རེད། ད་རང་གི་བརྗོད་བྱའི་དོན་ལྷག་མ་ཡོད་པ་སྟོན་སྟངས་དེ་ལ་ཡ་ཨ་ནི་ཕ་གིའི་རིགས་མི་འདྲ་བ་གསུམ་ཆགས་ཡོང་དུས་གོ་ན་ད་ད་ལྟ་དེ་ད་སྤྱིར་བཏང་དཔེ་བརྗོད་ཐོག་ནས་གླེང་དགོས་རེད། དཔེ་བརྗོད་ཐོག་ནས་གླེང་དགོས་རེད། ཡ་ད་དེ་སྔོན་ནས་ཨ་ལས་སྔོན་ལ་ཡ་ང་ཚོ་མཚམས་སྦྱོར་ལྷག་བཅས་ཟེར་ཡ་ཅིག་ཞུ་ཡ་ཡིན་ད། མཚམས་སྦྱོར། མཚམས་སྦྱོར་བའི་ཐོག་ནས་རང་གི་བརྗོད་བྱའི་དོན་ལྷག་མ་ཡོད་པར་སྟོན་པ་ཟེར་ཡ་ཆགས་པ། མཚམས་སྦྱར། ད་མཚམས་སྦྱར་ཟེར་དུས་ག་རེ་ཆགས་པ་རེད། མཐུད་བརྒྱབ་པ་ཟེར་ཡ་ཆགས་པ། ཕན་ཚུན་གཉིས་སྦྱོར་བྱས་པ། མཚམས་སྦྱོར་བ། མཐུད་བརྒྱབ་པ་ཟེར་ཡ་དེ་ཚོ་གཅིག་པ་རེད་པ། གཉིས་མཚམས་སྦྱོར་ཕྱིན་ཆད་ལ་ཡ། ཨ་ནི་ཕ་གིའི་གཞི་དེ་མ་སོང་གཉིས་མེད་ན་མཚམས་སྦྱོར་ཡ་ཟེར་གྱི་ཡོད་མ་རེད་པ། ད་ལྟ་དེ་མཚམས་སྦྱོར་ཟེར་དུས་ད་སྦྱར་ཡ་གཅིག་དང་སྦྱར་ས་གཅིག་གཉིས་ཅིག་ཡོད་ཤག་གང་ཟག་མཚམས་སྦྱོར་བ། ད་དེ་ཡང་བསམ་བློ་བཏང་བྱས་སྦྱར་ཡག་དང་སྦྱར་ས་གཉིས་ཡོད་ཚད་དུ་སྒོ་ནས་ད་ག་རེ་ཡིན་ན་སྦྱར་ཡག་དེ་ག་རེ་ཡིན་ན་སྦྱར་ས་དེ་ག་རེ་ཡིན་ན་དེ་གཉིས་ཕར་ཚུར་སྦྱར་དགོས་ཀྱི་འདུག་དེ་གཉིས་ཕར་ཚུར་སྦྱར་དགོས་འདུག་མཚམས་སྦྱོར་བྱེད་དགོས་འདུག་བསམ་བློ་སླེབས་ཀྱི་རེད་བ། དེ་ག་དུས་ཡང་བསམ་བློ་ནས་དྲི་བ་ཅིག་སླེབས་ཀྱི་རེད། ཡ་མཚམས་སྦྱོར་ག་རེ་མཚམས་སྦྱར་དགོས་རེད་ཟེར་ན། ད་མཚམས་སྦྱར་ཡག་དེ། ད་མིང་ཚིག་དང་བྱ་ཚིག་ཟེར་གཉིས་ཡོད་རེད་བ། མིང་ཚིག་དང་མིང་རྐྱང་གི་ཚིག་དང་བྱ་བའི་རང་བཞིན་གྱི་ཚིག་ཅིག་གཉིས་ཡོད་རེད་བ། དེ་གཉིས་ཡོད་པའི་ནང་ནས་ད་ང་རང་ཚོ་དེ་མཚམས་སྦྱར་ཡག་དེ་ད་བྱ་བའི་རང་བཞིན་གཉིས་མཚམས་སྦྱར་རེད། ད་བྱ་ཚིག་གཉིས། བྱ་ཚིག་གཉིས་ཚུར་མཐུད་བརྒྱབ་པའི་གི་ཐོག་ནས་རང་གི་བརྗོད་བྱའི་དོན་ལྷག་མ་ཡོད་པར་གོ་བར་བྱེད་པའི་གི་སྒྲ་ཞིག་ལ་ཡ་མཚམས་སྦྱོར་ལྷག་བཅས་ཟེར་ཡག་དེ། མཚམས་སྦྱོར་ལྷག་བཅས་ཟེར། ད་མཚམས་དེ། མཚམས་ཟིན་མཁན་དེ་མ་སོང་ལྷག་བཅས་ཕྲད་ཀྱིས་ཟིན་བཞག་པ་རེད། མཚམས་ཟིན་པའི་ཐོག་ནས་ཁོ་རང་གི་མཚམས་སྦྱར་དེ་བྱ་ཚིག་གཉིས་ཚུར་མཚམས་སྦྱར་དགོས། བྱ་བའི་རང་བཞིན་གཉིས་མཚམས་སྦྱར་དགོས། ཅེས་མཚམས་སྦྱོར་ལྷག་བཅས་ཡིན་ཕྱིན་ཆད་ལ་རང་གི་མཚམས་སྦྱོར་བྱེད་ཡག་གི་ཕ་གིའི་གཞི་གཉིས་ཀ་ད་བྱ་བའི་རང་བཞིན་ཆགས་ཀྱི་རེད། བྱ་བའི་རང་བཞིན་ཅིག་བྱ་བའི་རང་བཞིན་མ་ཡིན་པ་ཅིག་ཚུར་མཚམས་སྦྱོར་བྱེད་སྟངས་ཡོང་མ་རེད། མཚམས་སྦྱོར་བྱེད་སྟངས་རྩ་ནས་ཡོང་མ་རེད། དེ་ཡིན་དུས་ད་མཚམས་སྦྱོར་ལྷག་བཅས་ཟེར་ཡ་ཨ་ལས་སྔོན་ལ་ཡ་དེ་འདྲའི་གོ་བ་ཞིག་ཨ། བྱ་ཚིག་གཉིས་མཚམས་སྦྱོར་བའི་ཐོག་ནས་རང་གི་བརྗོད་བྱའི་དོན་ལྷག་མ་ཡོད་པར་གོ་བར་བྱེད་པའི་སྒྲ་ཞིག་རེད་ཤག་ད་དཔེར་ན་བྱ་ཚིག་ཟེར་ཡ་དེ། ད་ད་ག་རེད། འོ་ཡ། ཡོན་ཆབ་ཕུལ་ཟེར་ཡ་དེ་བྱ་ཚིག་རེད་དམ་མ་རེད། ཡོན་ཆབ་ཕུལ་བ་ཟེར་ཡ་ལྷ་ལ་མཆོད་པ་ཕུལ་ཟེར་ཡ་རེད་བ། ཡོན་ཆབ་ཕུལ་ཟེར་ཡ་དེ་བྱ་ཚིག་རེད། བྱ་ཚིག་རེད་བ། ཕུལ་བ་ཟེར་ཡ་བྱ་བའི་རང་བཞིན་ཅིག་རེད་བ། བྱ་བའི་རང་བཞིན། དེ་ནས་ཕྱག་འཚལ་ཟེར་ཡ་དེ་བྱ་ཚིག་རེད་དམ་མ་རེད། ཕྱག་འཚལ་བ་ཟེར་ཡ་དེ་བྱ་བའི་རང་བཞིན་ཅིག་རེད་བ། ཁྱེད་རང་ཚོ་བྱ་བའི་རང་བཞིན་ཡིན་མིན་དེ་ད་མ་ཚང་རྟགས་འཇུག་གཞུང་ནང་གླེང་དགོས་རེད། ཨ་ལས་བྱ་བའི་རང་བཞིན་གྱི་ངོ་ཅིག་འཕྲོད་དགོས་རེད་བ། བྱ་བའི་རང་བཞིན་ཡིན་མིན་དེ་ཕྱག་འཚལ་ཟེར་དུས་སོ་སོའི་བསམ་བློའི་ནང་ཕ་གིའི་ཅིག་གཡོ་འགུལ་རང་བཞིན་མཚོན་པར་བྱེད་པའི་གི་ངག་ཅིག་ཆགས་ཀྱི་འདུག་མེད་དོ། ཕྱག་འཚལ་ཟེར་དུས་ནམ་སང་སོ་སོའི་བསམ་བློའི་ནང་ལ་ཡ་ཕ་གིའི་རྣམ་རྟོག་ནང་ལ་ཡ་ཅིག་གཡོ་ཞིང་འགུལ་བའི་གི་རང་བཞིན་ཅིག་ཆགས་ཡོང་ཡ་ཅིག་ཡོད་རེད། བྱས་ཙང་ཁོ་བྱ་བའི་རང་བཞིན་སོང་ཙང་ཕྱག་འཚལ་ཟེར་ཡ་དང་མཆོད་པ་ཕུལ་ཟེར་ཡ་དེ་བྱ་བའི་རང་བཞིན་རེད། བྱ་བའི་རང་བཞིན་གཉིས་ཚུར་མཚམས་སྦྱོར་བྱེད། ཡོན་ཆབ་ཕུལ་ནས་ཨ་ནི་ཕྱག་འཚལ་ཟེར་བྱས་པ་ཡིན་ན། ཕྱག་འཚལ་བ་དེ་བྱ་བ་རེད། ཡོན་ཆབ་ཕུལ་བ་དེ་བྱ་བ་རེད། བྱ་བ་དེ་གཉིས་ཚུར་མཚམས་སྦྱར་མཁན་དེ་ད་ང་ཚོ་སྐད་ཆའི་འགྲོས་ནང་བྱས་པ་ན་ཁ་སྐད་ནང་བྱས་པ་ན་ན་ས་ནས་ཟེར་ཡ་དེ་རེད་བ། ཡོན་ཆབ་ཕུལ་ནས་ཕྱག་འཚལ་ཟེར་ཡ་ཆགས་པ་རེད་བ། ད་ཁྱུག་ཞིག་བྲིས། ཡ་ཡ། ཡོན་ཆབ་ཕུལ་ནས་ཕྱག་འཚལ་ཟེར་དང་། དེ་སྐད་ཆའི་འགྲོས་དང་བསྟུན་བྱས་ཡོན་ཆབ་ཕུལ་ནས་ཕྱག་འཚལ་ཟེར་ཡ་དེ་རེད། ད་ཕུལ་ཟེར་སྤྱིར་བཏང་དུས་འདས་པ་བྲིས་བཞག་པ་དང་དུས་འདས་པ་བྲིས་པ། ཡོན་ཆབ་ཕུལ་ནས་ཕྱག་འཚལ། ད་ཁོ་རང་གི་ཐོབ་ཐང་གི་ད་ལྷག་བཅས་ཀྱི་ཕྲད་སྦྱར་བ་ཡིན་ན་ཨ་ནི་ཕྲད་ག་རེ་ཐོབ་དགོས་རེད། ཁོ་རང་ཐོབ་ཐང་གི་ལྷག་བཅས་ཕྲད་ག་རེ་ཐོབ་དགོས་རེད་ཟེར་ན། ད་འདི་གང་སོགས་ག་བ་དང་ན་ར་ལ་ས་དྲག་མཐར་ཏེ་ཟེར་ཡ་ཞིག་ཐོབ་དགོས་རེད། ན་ར་ལ་ས་དྲག་མཐར་ཏེ་ཟེར་ཡ་ཞིག་ཐོབ་དགོས་རེད། དེ་ལ་ཡ་ད་ཡོན་ཆབ་ཕུལ་ཏེ་ཟེར་ཡ། ཡོན་ཆབ་ཕུལ་ཏེ་ཕྱག་འཚལ་ཟེར་ཡ་ཆགས་ཀྱི་རེད་བ། ད་ཡི་གེ་ནི་མར་བྲིས་ཡོང་དུས་ཡོན་ཆབ་ཕུལ་ཏེ་ཕྱག་འཚལ་ཟེར་བྱས། ད་ལྷག་བཅས་ཕྲད་ད་འགྲེང་བུ་ཏེ་སྟེ། མཚམས་སྦྱར་ཡ། ཡོན་ཆབ་ཕུལ་བ་ཟེར་ཡ་བྱ་བ་དེ་དང་ཕྱག་འཚལ་བ་ཟེར་ཡ་བྱ་བ་དེ་གཉིས་ཚུར་མཚམས་སྦྱོར་བྱས་པའི་གི་ཐོག་ནས་ཨ་ནི་རང་གི་བརྗོད་བྱའི་དོན་ལྷག་མ་ཕྱག་འཚལ་བ་དེ་ཡར་འདྲེན་པ་བྱེད་ཀྱི་ཡོད་རེད་བ། ཡོན་ཆབ་ཕུལ་ཏེ་ཟེར་ལབ་ཚུལ་དུ་སྐད་ཆ་རྫོགས་མེད་པ་ཅིག་གསལ་པོ་ཆགས། སྐད་ཆ་རྫོགས་མེད་པ་ཅིག་དེ་ནས་ཧ་གོ་གི་རེད། དེའི་ཐོག་ནས་ཁོ་རང་གི་སྐད་ཆ་རྫོགས་མེད་པ་ལྷག་མ་དེ་ག་རེ་ཡིན་པ་དེ་ཕྱག་འཚལ་བ་རེད་ཅེས་བྱས། ཕྱག་འཚལ་བ་ཚུར་འདྲེན་ཡོང་དུས་སྒོ་ནས་རང་གི་བརྗོད་བྱའི་དོན་ལྷག་མ་ཡོད་པ་སྟོན་པ་རེད་ཅེས་བྱས། ད་དེ་མཚམས་སྦྱོར་ལྷག་བཅས་ཟེར་ད་དེ་ཆགས་པ་རེད། ད་ད་ལྟ་མཚམས་སྦྱོར་ལྷག་བཅས་ཡིན་ཕྱིན་ཆད་ལ་ཡ་བྱ་བ་སྔ་མ་དེ་དང་ཕྱི་མ་གཉིས་ཚུར་མཚམས་སྦྱོར་བྱེད་པའི་གི་ཨ་ནི་ནང་དོན་ཅིག་ལ་ཡ་མཚམས་སྦྱོར་ལྷག་བཅས་ཟེར་གི་རེད། མཚམས་སྦྱོར་ལྷག་བཅས་ཟེར་ད་ཨ་ལས་ཕལ་ཆེར་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ཕལ་ཆེར་ངོ་ཆ་འཕྲོད་ཡོད་རེད། ངོ་ཆ་འཕྲོད་ཡོད་རེད། ད་དེ་ནས་ཨ་ལས་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ངོ་འཕྲོད་པའི་ཐོག་ནས་ད་གང་ཟེར་དགོས་རེད། ད་མཚམས་སྦྱོར་ལྷག་བཅས་ལ་ཡ་ཨ་ནི་རིགས་དུ་མ་སོང་། མཚམས་སྦྱོར་ལྷག་བཅས་ཁོ་རང་ལ་ཡ་ཨ་ནི་ནང་གསེས་ཟེར་ནས་མི་འདུག་ཁོ་རང་གི་དབྱེ་སྒོ་ཟེར་ནས་མི་འདུག་ཁོ་རང་གི་ནང་གསེས་ད་ག་འདྲས་ཅིག་ཆགས་ཀྱི་འདུག་ཟེར་ན། ད་བྱ་བའི་རང་བཞིན་ཅིག་རེད་བ། བྱ་བའི་རང་བཞིན་གཉིས་ཚུར་མཚམས་སྦྱོར་བྱས་ཡོང་དུས་སྒོ་ནས། ལམ་རྐྱང་འདིའི་ཐོག་ལ་ཡ་བསམ་བློ་བཏང་ཡ་ཅིག་ཡོད་རེད། བྱ་བའི་རང་བཞིན་གཉིས་མཚམས་སྦྱོར་ཡོང་དུས་སྒོ་ནས་བྱ་བ་ཟེར་ཡ་དེ་ལ་རང་གི་གྲུབ་དུས་གནས་སྐབས་ཅིག་ཡོད་རེད་བ། བྱ་བ་གྲུབ་དུས་ཀྱི་གནས་སྐབས་ཅིག་ཡོད་རེད། བྱ་བ་གཉིས་མཚམས་སྦྱོར་ཡོང་དུས་སྒོ་ནས་བྱ་བ་སྔ་མ་དང་ཕྱི་མ་གཉིས་ལ་ཡ་གྲུབ་དུས་གནས་སྐབས་ཅིག་བསམ་བློ་བཏང་ཡ་ཡོད་རེད་བ། གྲུབ་དུས་གནས་སྐབས་ཀྱི་བསམ་བློ་བཏང་ཡོང་དུས་སྒོ་ནས་ཡང་ན་བྱ་བ་སྔ་མ་དང་ཕྱི་མ་གཉིས་ཀ་དུས་ཚོད་གཅིག་ལ་ཡང་གྲུབ་བསྡད་ཡ་ཅིག་དང་། ཡང་ན་བྱ་བ་སྔ་མ་དང་ཕྱི་མ་གཉིས་ཀ་དུས་ཚོད་སྔ་ཕྱི་གོ་རིམ་ཡོད་བསྡད་པ་ཅིག་གྲུབ་བསྡད་ཡ་ཞིག་ཆགས་བསྡད་རེད། བྱ་བའི་རང་བཞིན་ཞིག་ཡིན་ཟེར་དུས་སྒོ་ནས་བྱ་བ་གཉིས་གྲུབ་དགོས་རེད། བྱ་བ་གཉིས་ཚུར་མཚམས་སྦྱར་དགོས་རེད། མཚམས་སྦྱར་དུས་ཡང་ན་བྱ་བ་གཉིས་དེ་དུས་ཚོད་གཅིག་ལ་ཡང་གྲུབ་བསྡད་པའི། ཡང་ན་བྱ་བ་གཉིས་དེ་ཨ་ནི་དུས་ཚོད་ག་རེ་ཟེར་སྔ་ཕྱི་གོ་རིམ་མེད་པ་ཅིག་ལ་ཡང་གྲུབ་བསྡད་ཡ་ཅིག་དེ་སོང་ཙང་དེ་ལ་ཡང་ཨ་ནི། ད་བྱ་བ། རིམ་ཅན་དུ་མཚམས་སྦྱོར་བ་ཟེར་ཡ་གཅིག་དང་། བྱ་བ། བྱ་བ་ཅིག་ཅར་དུ་མཚམས་སྦྱོར་བ་ཟེར་ཡ། མཚམས་སྦྱོར་བ་ཟེར་ཡ་ཅིག་བྱ་བ་ཅིག་ཅར་དུ་མཚམས་སྦྱོར་བ་ཟེར་ཡ་ཅིག་གཉིས་སླེབས་དགོས་རེད་ད། མཚམས་སྦྱོར་ལྷག་བཅས་ལ་ཡ་ད་ནང་གསེས་དབྱེ་བ་དུ་མ་སོགས་གང་ཡོད། བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས། བྱ་བ་ཅིག་ཅར་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་ད་མཚམས་སྦྱོར་ལྷག་བཅས་ལ་གཉིས་ཆགས་པ་རེད། གཉིས་ཆགས་པ་རེད་ད། ད་བྱ་བ་རིམ་ཅན་ཟེར་ཡ་དེ། བྱ་བ་རིམ་ཅན་དུ་མཚམས་སྦྱོར་བ་ཟེར་ཡ་ཅིག་ད་འདིའི་སྐོར་ཨ་ལས་སྔོན་མ་ཞུས། ཨ་ནི་ཞོར་ལ་བྱ་བ་ཅིག་ཅར་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཞུས། ད་བྱ་བ་རིམ་ཅན་དུ་མཚམས་སྦྱོར་བ་ཟེར་དུས་རིམ་ཟེར་དུས་སྒོ་ནས་ཨ་ནི་གོ་རིམ་ཟེར་ཡ་ཆགས་རེད་བ། གོ་རིམ་ཟེར་ཡ་ཆགས་རེད། ཅན་ཟེར་ཡ་དེ་ཡོད་པའི་དོན་དག་ཅིག་རེད་བ། ཡོད་པའི་དོན་དག་ཆགས་རེད། གོ་རིམ་ཡོད་པ། བྱ་བ་གོ་རིམ་ཡོད་པ་ཟེར་བྱས། གོ་རིམ་ཡོད་པ་ཟེར་དུས་སྒོ་ནས་བྱ་བ་གོ་རིམ་ཡོད་པ་ཟེར་དུས་སྒོ་ནས་ཡང་ན་བྱ་བ་གཅིག་སྔོན་ལ་གྲུབ། ཡང་ན་བྱ་བ་གཅིག་རྗེས་ལ་གྲུབ། སྔ་ཕྱི་གོ་རིམ་ཡོད་པ་ཟེར་ད་གོ་རིམ་དེ་སྔ་ཕྱི་གོ་རིམ་ཟེར་ཡ་ཆགས་རེད་བ། བྱ་བ་གཉིས་ལ་ཡང་སྔ་ཕྱི་གོ་རིམ་ཡོད་པ་གཅིག་གིས་མཚམས་སྦྱོར་ཐུབ་ན་བྱ་བ་རིམ་ཅན་དུ་མཚམས་སྦྱོར་བ་རེད། རང་གི་མཚམས་སྦྱོར་ཡག་གི་ཨ་ནི་ཕ་གིའི་བྱ་བ་གཉིས་པོ་དེ་ལ་ཡང་སྔ་ཕྱི་གྲུབ་སྔ་ཕྱི་གི་གོ་རིམ་འདུག་ན་བྱ་བ་རིམ་ཅན་དུ་མཚམས་སྦྱོར་བ་རེད། རང་གི་ཕ་གིའི་མཚམས་སྦྱར་ཡག་གི་བྱ་བ་གཉིས་ལ་ཡང་སྔ་ཕྱི་གོ་རིམ་མི་འདུག་ན་ཅིག་ཅར་ཟེར་དུས་སྒོ་ནས་ཨ་ནི་དུས་མཉམ་དུ་གྲུབ་པ་ཟེར་ཡ་ཆགས་རེད་བ། དུས་ཚོད་གཅིག་ལ་ཡང་དུས་མཉམ་དུ་གྲུབ་པ་ཟེར་ཅིག་ཅར་དུ་བྱ་བ་སྔ་ཕྱི་གཉིས་ལ་ཡང་གོ་རིམ་མེད་པ་བྱས། གོ་རིམ་མེད་ཟེར་དུས་སྒོ་ནས་དུས་ཚོད་གཅིག་རང་ལ་ཡང་གྲུབ་བསྡད་པ། བྱ་བ་སྔ་མའི་གྲུབ་དུས་དང་ཕྱི་མའི་གྲུབ་དུས་ལ་ཡང་གོ་རིམ་མེད་པ་བཅས་ལ་ཡང་བྱ་བ་དུས་མཉམ་དུ་གྲུབ་པ་ཟེར་ཡ་ཆགས་རེད། ད་སྔོན་ལ་ཡང་བྱ་བ་རིམ་ཅན་དུ་མཚམས་སྦྱོར་བར་མཚམས་སྦྱོར་ལྷག་བཅས་ཟེར་ཡ་ཆགས། ད་རིམ་ཅན་ཟེར་བྱ་བ་གོ་རིམ་ཅན་རེད་ད། ད་དེ་ནི་སྔོན་ལ་ཡང་ཞུས་པ་ནང་བཞིན་རེད། ཡོན་ཆབ་ཕུལ་ཏེ་ཕྱག་འཚལ་ཟེར། ལྷག་བཅས་ཀྱི་དཔེ་བརྗོད་རེད་བ། འདི་གི་ག་རེ་ལྷག་བཅས་དཔེ་བརྗོད་ཡིན་པ་གང་ཞིག་ལ་ཡང་མཚམས་སྦྱོར་ལྷག་བཅས་རེད། ག་རེ་མཚམས་སྦྱར་བ་རེད་ཟེར་ན། ཡོན་ཆབ་ཕུལ་བའི་གི་བྱ་བ་དང་ཨ་ནི་ག་རེ་ཟེར་དགོས་རེད། ཕྱག་འཚལ་བའི་བྱ་བ་གཉིས་མཚམས་སྦྱོར་བ། མཚམས་སྦྱོར་ཡག་གི་བྱ་བ་དེ་གཉིས་ལ་ཡང་གྲུབ་དུས་སྔ་ཕྱི་གོ་རིམ་ཡོད་རེད་དང་ཡོད་མ་རེད། དེ་སོ་སོས་དཔྱད་པ་གནང་། སྔོན་ལ་ཡང་ཡོན་ཆབ་ཕུལ་ཕྱག་འཚལ་བ་དེ་གཞུག་གུ་ བྱེད་པའི་གི་བྱ་བ་ཆགས་བསྡད་ཀྱི་ཡོད་ན། ཨ་ནི་སྔ་ཕྱི་གོ་རིམ་ཆགས་རེད་བ། སྔ་ཕྱི་གོ་རིམ་ཆགས་རེད། ཡོན་ཆབ་ཕུལ་བའི་གི་བྱ་བ་དང་ཕྱག་འཚལ་བའི་བྱ་བ་གཉིས་ལ་ཡང་སྔ་ཕྱི་གོ་རིམ་མེད་པར་དུས་ཚོད་གཅིག་ལ་ཡང་གྲུབ་ཐུབ་ཀྱི་ཡོད་ན། ཁོ་བྱ་བ་ཅིག་ཅར་དུ་མཚམས་སྦྱོར་བར་ཆགས་རེད་བ། ད་དེ་གི་སོ་སོའི་དཔྱད་པ་གནང་དང་། སྔོན་ལ་ཡང་ཡོན་ཆབ་ཕུལ་གྱི་རེད་བ། སྔོན་ལ་ཡང་ཡོན་ཆབ་ཕུལ། དེ་ནས་ཕུལ་ཚར་བ་དང་ཕྱག་འཚལ་ཡ་ཅིག་ཕྱག་འཚལ་བའི་བྱ་བ་དེ་རྗེས་སུ་འགྲོ་ཡ་ཅིག་དང་། ཨ་ནི་ཡོན་ཆབ་ཕུལ་བའི་བྱ་བ་དེ་སྔོན་ལ་འགྲོ་ཡ་ཅིག་རེད་བ། མ་གཏོགས་ཡོན་ཆབ་ཕུལ་གྱི་ཕུལ་གྱི་ལས་ཕྱག་འཚལ་ཟེར་ཡ་བྱ་བ་དེ་གཉིས་མཉམ་དུ་གྲུབ་ཐུབ་ག་རང་ཡོད་མ་རེད་བ། གྲུབ་ཐུབ་ཡ་ཁོ་རང་ཡོད་པ། ཡོན་ཆབ་ཕུལ་ཟེར་དུས་གོང་ནས་བྱ་བ་མི་མཐུན་པ་གཞན་དག་ཅིག་རེད། ཕྱག་འཚལ་ཟེར་དུས་བྱ་བ་ལོགས་ཀ་ཅིག་རེད། དེ་ཁོ་གཉིས་མཉམ་དུ་གྲུབ་ཐུབ་ཡ་ཟེར་ད་ཁག་པོ་ཞེ་དྲག་རེད། ཡོང་ཡ་ཁོ་རང་ཡོད་མ་རེད། དཔེ་མི་སྲིད་ཡ་རེད་ཅེས་རེད་བ། བྱས་ཙང་ཡོན་ཆབ་ཕུལ་ཏེ་ཕྱག་འཚལ་ཟེར་ཡ་དེ་དང་བྱ་བ་ཅིག་ཅར་དུ་མཚམས་སྦྱོར་བ་དང་བྱ་བ་རིམ་ཅན་དུ་མཚམས་སྦྱོར་བ་གཉིས་ནང་ནས་ག་རེ་རེད་ཟེར་ན། བྱ་བ་རིམ་ཅན་དུ་མཚམས་སྦྱོར་བ་མཚམས་སྦྱོར་ལྷག་ཅན་རེད། རེད་བ། ད་ནང་བཞིན་ལག་པ་བཀྲུས་ནས་ཁ་ལག་ཟ་ལབ་བྱས་དུས་གོང་ནས་ལག་པ་བཀྲུས་ཏེ་ཁ་ལག་ཟ་ལབ་དུས་ག་རེ་ཆགས། སྔོན་ལ་ལག་པ་དེ་ཡར་བཀྲུས། ཨ་ནི་ཁ་ལག་ཟ། ཁ་ལག་ཟ་བའི་བྱ་བ་དེ་རྗེས་སུ་གྲུབ་དགོས་ཆགས་རེད་བ། བྱ་བ་དེ་གཉིས་ལ་ཡང་སྔ་ཕྱི་གོ་རིམ་འདུག་བ། སྔ་ཕྱི་གོ་རིམ་ཡོད་པའི་བྱ་བ་གཉིས་མཚམས་སྦྱོར་བྱེད་པའི་གི་ལྷག་བཅས་སོང་ཙང་། གང་ཟེར་བ་རེད། བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཆགས་པ་རེད་ད། མཚམས་སྦྱོར་ལྷག་བཅས་ཟེར། སློབ་གྲྭ་ཕྱིན་ཏེ་སློབ་སྦྱོང་བྱས། སྔོན་ལ་ཡང་སློབ་གྲྭ་ཕྱིན་པའི་གི་བྱ་བ་དེ་བྱས། དེ་ནས་སློབ་སྦྱོང་བྱེད་པའི་བྱ་བ་དེ་རྗེས་སུ་བྱེད་དགོས་ཡ་ཅིག་རེད་བ། འོ་དེ་ཡིན་དུས་སློབ་གྲྭ་ཕྱིན་ཏེ་སློབ་སྦྱོང་བྱས་ཟེར་ཡ་དེ་ནས་བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཆགས་པ་རེད་ད། འོ་དེ་ཐུགས་ལ་ཡང་ངེས་པའི་གི་ཐོག་ནས་སོ་སོའི་ངོས་ནས་ད་ཅིག་བསམ་བློའི་ནང་ཅིག་ཕ་གིའི་འགྲོ་འདུག་སྤྱོད་གསུམ་གྱི་བྱ་བཞག་མང་པོ་ཅིག་ཡོད་རེད། དེའི་ཐོག་ནས་སྐད་ཆ་བཤད་བྱས་ཨ་ནི་ད་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ག་རེ་བྱེད་དགོས་འདུག་གང་ད་བྱ་བའི་རང་བཞིན་ཅིག་ལ་བསམ་བློ་བཏང་ཡ་རེད་ད། བྱ་བའི་རང་བཞིན་གྱི་ཐོག་ལ་ཡ་བསམ་བློ་བཏང་ཡ་རེད། ད་ད་ནང་བཞིན་ད་བྱ་བ་ཅིག་ཅར་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ག་རེ་ཆགས་རེད། ལྷག་བཅས་ཕྲད་རང་ཉིད་ཀྱི་མཚམས་སྦྱོར་ཡ་གི་ཨ་ནི་ཕ་གིའི་བྱ་བ་སྔ་ཕྱི་གཉིས་དེ་ལ་ཡ། བྱ་བ་སྔ་མ་སྦྱར་བཞག་པའི་བྱ་བ་བྱས་ན་རྗེས་ལ་སྦྱར་བཞག་པའི་བྱ་བ་བྱེད་པ་རེད། དེ་གཉིས་ལ་ཡ་ཨ་ནི་ཕ་གིའི་གྲུབ་དུས་སྔ་ཕྱི་གོ་རིམ་འདུག་མི་འདུག་ཟེར་ཡ་རེད། དེ་གཉིས་ལ་ཡ་གྲུབ་དུས་སྔ་ཕྱི་གོ་རིམ་མེད་པ་ཡིན་ན། ཨ་ནི་བྱ་བ་གཉིས་མཚམས་སྦྱོར་བ་གང་ཞིག་ལ་ལྷག་བཅས་ཞིག་རེད། འདི་བྱ་བ་ཅིག་ཅར་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཆགས་པ་རེད་ད། མཁྱེན་བྱུང་ང་། ཡ་ད་ག་རེ་ཡོད་རེད། ལུང་པ་གང་ཡོད་རེད་བ། ཁ་གདངས་ནས་སྐད་ཆ་བཤད་ཞེས་ལབ་ཡིན་ན། ཁ་གདངས་ཏེ་སྐད་ཆ་བཤད་ལབ་དུས་གོང་ནས། ཨ་ནི་ཁ་གདངས་པའི་གི་བྱ་བ་དང་སྐད་ཆ་བཤད་པའི་གི་བྱ་བ་གཉིས་ཕལ་ཆེར་ད་དུས་མཉམ་རེད་ཅེས་རེད་བ། ཡང་ཁ་ཤས་ཤིག་བསམ་བློ་ཡང་དེ་འདྲས་དགོས། འདུག་བྱེད་དུ་ཁ་གདངས་པ་སྐད་མ་རེད་བ། དེ་འདྲའི་སྐད་ཆ་མ་རེད་བ། སྐད་ཆ་བཤད་པའི་སྐབས་ལ་ཡང་ཁ་གདངས་ཀྱིས་བཤད་ཡོང་གི་རེད། སྐད་ཆ་བཤད་ཡ་འདུག་དཔེར་ན་དེ་དུ་ཨ་ཟེར་ཁ་གདངས་པའི་དུས་ད་ག་རང་ནས་སྐད་ཆ་བཤད་ཡོང་གི་རེད། ཁ་སྔོན་ལ་གདངས་སྐད་ཆ་གཞུག་གུ་བཤད་ཡོང་ཡ་གལ་ཡོད་མ་རེད། ཨ་ཟེར་ལབ་མ་རེད་བ། སྐད་ཆ་བཤད་ཕྱིན་ཆད་ལ་གནམ་ས་ཁ་གདངས་པའི་དུས་ད་པ་ད་དེ་ཁོ་སྐད་ཆ་མཉམ་དུ་ཡོང་བསྡད་ཡ་ཅིག་རེད། ཁ་སྔོན་ལ་གདངས་སྐད་ཆ་གཞུག་གུ་བཤད་བསྡད་ཡ་དེ་འདྲས་ཁག་པོ་རེད་ཅེས་རེད་བ། བྱས་ཏེ་ཁ་གདངས་ཏེ་སྐད་ཆ་བཤད་ཅེས་ལབ་ཡིན་ན་ཕལ་ཆེར་ད་བྱ་བ་ཅིག་ཅར་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་རེད། ད་དེ་ཡང་ཁྱེད་རང་ཚོ་གསལ་པོ་བྱེད་ཀྱི་མི་འདུག་མིག་གདངས་ཏེ་བལྟས་ཅེས་ལབ་བྱེད་དུས་ག་རེ་ཆགས་རེད། མིག་གདངས་པའི་དུས་དེ་མ་ཉིད་ནས་བལྟས་པ་རང་རེད་བ། བལྟས་པ་རང་མཐོང་མ་མཐོང་དེ་གནས་ཚུལ་ལོགས་ཀ་རེད། མཐོང་མ་མཐོང་དེ་གནས་ཚུལ་ལོགས་ཀ་རེད། མིག་གདངས་ཟེར་དུས་ད་ག་རང་ད་བལྟས་པ་རང་རེད། ད་མིག་བཙུམ་ཟེར་དུས་ཨ་ནི་བལྟས་ཡོད་མ་རེད། མིག་བཙུམ་ཚར་རེད། བྱས་ཙང་མིག་གདངས་ཏེ་བལྟས་ཟེར་ལབ་དུས་གདངས་པའི་གི་བྱ་བ་དང་བལྟས་པའི་བྱ་བ་གཉིས་གྲུབ་དུས་སྔ་ཕྱི་གོ་རིམ་མི་འདུག་ཨང་། བལྟས་པའི་གི་དུས་དེ་མ་ཉིད་ནས་གདངས་པ་རེད། གདངས་པའི་དུས་དེ་མ་ཉིད་ནས་བལྟས་པ་རེད། དེ་གཉིས་ལ་ཡང་བྱ་བ་སྔ་ཕྱི་གོ་རིམ་མེད་པ་བྱེད། ད་ག་ནང་བཞིན་དེ་ཡང་གི་ཞེ་དྲག་གསལ་པོ་ཆགས་མི་འདུག་ན། དབུ་ཆད་ནས་ཤི། དབུ་ཆད་དེ་དབུ་ཆད་དེ་ཤི་ཟེར་ཡ་ཞིག་དབུ་ཆད་དེ་བྱས་བྱས་ད་འགྲེང་བུ་དེ་ལྷག་བཅས་ཕྲད་ཤི་ཟེར་ལབ་དུས་ད་ག་རེ་ཆགས་པ་རེད། བྱ་བ་ཅིག་ཅར་དུ་མཚམས་སྦྱོར་བ་རེད་དང་བྱ་བ་རིམ་ཅན་དུ་མཚམས་སྦྱོར་བ་རེད། ཅིག་ཅར་དུ་རེད་བ། དབུ་སྔོན་ལ་ཆད་ཤི་ཡ་གཞུག་གུ་ལྷག་བསྡད་པ་དེ་འདྲ་ཡིན་ན་ཁོ་བྱ་བ་རིམ་ཅན་རེད། དབུ་ཆད་ད་དུང་ཤི་རྒྱུ་ལྷག་བསྡད་པ་དེ་འདྲ་ཡོད་པ་ཡིན་ན་ད་བྱ་བ་རིམ་ཅན་མཚམས་སྦྱོར་བ་མཚམས་སྦྱོར་ལྷག་བཅས་རེད། ཤི་ཚར་ད་དུང་དབུ་ཆད་རྒྱུ་ལྷག་བསྡད་པ་དེ་འདྲ་ཡོད་པ་ཡིན་ན་ད་བྱ་བ་རིམ་ཅན་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་སོགས་བྱེད་ཀྱི་རེད་བ། དབུ་ཆད་པའི་གི་དུས་དེ་མ་ཉིད་ནས་ད་ག་རང་ལ་ད་ཤི་བ་ཟེར་ཡ་ཅིག་ཐ་སྙད་བཞག་རེད་ཀྱི་རེད། ཤི་བ་ཟེར་ལབ་ཚུལ་ད་ག་རང་ནས་དེ་དབུ་རྫོགས་པའི་དབུ་ཆད་པའི་དུས་ད་ག་རང་ཤི་བ་ཟེར་ཡ་ཆགས་རུང་དབུ་ཆད་དེ་ཤི་ཟེར་ཡ། ད་ནང་བཞིན་འཕག་འཚག་རྒྱག་ནས་འགྲོ་ཟེར་འཕག་ནས་འགྲོ། འཕག་སྟེ་འགྲོ་ཟེར་ཡ་ཆགས་ར་ད། འཕག་སྟེ་འགྲོ་ཟེར་རི་བོང་འཕག་འཚག་རྒྱབ་འགྲོ་གི་རེད། རི་བོང་འགྲོ་དུས་སྒོ་ནས་ཁོ་གོམ་པ་སྤོ་ཡ་ཟེར་ཞེ་དྲག་ཡོད་མ་རེད། ཁོ་རའི་གཤིས་ཀ་རེ་བྱས་ཏིང་ཏིང་ཏིང་ཟེར་འཕག་སྟེ་འགྲོ་གི་རེད་བ། འཕག་སྟེ་འགྲོ་ཟེར་དུས་སྒོ་ནས་འཕག་པའི་དུས་དེ་མ་ཉིད་ནས་ཡར་འཕག་ཟེར་ཏེ་འཕག་འཚག་བརྒྱབ་པ་རེད་ད། འཕག་འཚག་བརྒྱབ་པའི་དུས་ད་ག་རང་ནས་ད་འགྲོ་བའི་རང་བཞིན་གྱི་འགོ་བཙུགས་པ་རེད། འཕག་སྟེ་འགྲོ་ཟེར་དུས་འདུག་ཟེར་དུས་སྒོ་ནས་འཕག་སྟེ་འགྲོ་མ་རེད། འཕག་འཚག་བརྒྱབ་ཟེར་གྱི་རེད་མ་གཏོགས་འགྲོ་མི་འདུག་འགྲོ་ཟེར་དུས་ས་ཆ་རིམ་པས་རིམ་པས་ཕར་གོམ་པ་སྤོས་བྱས་རྫོགས་ཕྱིན་པ་ལ་ཡ། མདུན་ནས་མདུན་ནས་ཕར་ཅིག་གོམ་པ་སྤོས་བྱས་ས་ཆ་རིམ་པས་རིམ་པས་ཕར་ཅིག་རྫོགས་ཕྱིན་པ་ལ་ཡ་ད་འགྲོ་བ་ཟེར་ཡ་ཞིག་གོ་དགོས་རེད་བ། ས་ཆ་གཅིག་རང་ལ་འདུག་བསྡད་ཀྱི་མིན་ན་འཕག་འཚག་བརྒྱབ་པ་ཟེར་ཡ་ཞིག་མ་གཏོགས་གང་ཡང་མི་འདུག་ཨ། ད་འཕག་སྟེ་འགྲོ་ཟེར་ཏེ་འདུག་བྱེད་དུས་རིམ་པས་རིམ་པས་ས་ཡི་རིམ་པས་རིམ་པས་རྫོགས་འགྲོ་གི་རེད། དེ་འཕག་སྟེ་འགྲོ་ཟེར་དུས་འཕག་འཚག་བརྒྱབ་པའི་དུས་དེ་མ་ད་འགྲོ་བ་རང་རེད། བྱས་ཙང་འཕག་སྟེ་འགྲོ་ཟེར་ཡ་ལ་དེ་ཚོ་ད་བྱ་བ་ཅི་ཞིག་ཏུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་དེ་དེ་ཚོ་གསུངས་པས། ད་དཔེ་བརྗོད་ལུང་པ་གང་སྐྱོན་ཡ་ཡོད་རེད། དུས་རྒྱུན་ནས་ཁྱེད་རང་ཚོ་དགོངས་པ་བཞེས། འོ་ཡ། ད་ག་ནང་བཞིན་ད། གཤོག་པ་བརྐྱངས་ནས་འཕུར་ཟེར་བྱས་ན་ག་རེ་བྱེད་ས་རེད། གཤོག་པ་བརྐྱངས་ཏེ་འཕུར་ཟེར་དུས་ད་འཕུར་ཡག་འགོ་བཙུགས་ཡོང་དུས་སྒོ་ནས་འཕུར་བྱ་འཕུར་བའི་ཁ་ཐུག་ལམ་རྒྱང་སྔོན་ལ་གཤོག་པ་འདུག་སེ་བརྐྱངས་ཀྱི་བསྡད་ཀྱི་རེད་དང་བསྡད་ཀྱི་མ་རེད། བསྡད་ཀྱི་མ་རེད་བ། དེ་ཁོ་རང་ཚོ་འཕུར་གྱི་ཡོད་མ་རེད། དེ་བ་གཤོག་པ་དེ་བ་ཅིག་ཅིག་ཁོ་བ་བཤད་རྒྱག་ཡ་དང་དེ་བ་ཅིག་ཆུ་ཚོད་བྲེལ་བྲེལ་བཏང་རྒྱུ་གཤོག་པ་བརྐྱངས་ཡ་དེ་འདྲ་ཡོང་གི་ཡོད་རེད། འཕུར་བའི་སྐབས་ལ་ཡ་གཤོག་པ་བརྐྱངས་ཀྱི་འཕུར་གྱི་རེད་ཟེར་དུས་སྒོ་ནས་ཤུབ་ཟེར་ཚར་བ་དང་ལམ་སང་ཡ་ཕ་གི་ས་གཞི་སྒང་ནས་ཡར་ཅིག་བར་སྣང་ཏོག་ཙམ་མཆོངས་ཚར་བ་དང་འཕུར་བ་ཅིག་འགོ་བཙུགས་ཚར་བ། བྱས་ཙང་གཤོག་པ་བརྐྱངས་ཏེ་འཕུར་ཟེར་ཡ་ལ་སོགས་པ་དེ་ཚོ་ད་དཔེ་ཅན་བྱ་བ་ཅི་བྱེད་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་རེད། ད་མཚམས་སྦྱོར་ལ། སྨན་ཟོས་ནས་ནད་དྲག་སྐྱེད་བྱུང་ཟེར་ཡ་དེ་ག་རེ་ཆགས་པ་རེད། ད་བྱ་བ་རིམ་ཅན་རེད་བ། སྔོན་ལ་ཡ་སྨན་ཟོས། དེ་ནས་ན་ཚ་དྲག་སྐྱེད་བྱུང་དེ་ཡ་ཞིག་བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས། བྱས་ཙང་དེ་ཚོ་ཐུགས་ལ་ཡང་ངེས་པ་གནང་བྱས། ཨ་ནི་ད་ལྟ་དེ་བྱ་བ་དཔེ་བརྗོད་དང་སྙན་མ་ནག་པང་སྒང་ལ་བྲིས་མི་དགོས་བྱས་སོ་སོའི་ངོས་ནས་ཀྱང་ཐུགས་ལ་ངེས་པ་གནང་། བྱ་བ་རིམ་ཅན་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ནང་དོན་ག་འདྲ་ཅིག་ཡིན་མིན་དང་། བྱ་བ་ཅི་བྱ་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་ཕ་གིའི་བསམ་བློའི་ནང་བང་དང་མ་སོགས་བྲིས་རྗེས། ཨ་ནི་ད་ག་རེ་ཞུ་དགོས་རེད་ཟེར་ན། ད་ད་ལྟ་དེ་སི་ཏུའི་ལུགས་དང་སྒྲ་མདོའི་ལུགས་ལ་ཡང་ཨ་ནི་ཅིག་སྤྱིར་བཏང་ཁྱད་པར་ཟེར་མཁན་ཡོད་མ་རེད། ད་སྒྲ་མདོའི་འདུག་སེ་དགོངས་པ་བཀྲལ་དུས་སྒོ་ནས་ད་ག་རང་རེད་ད། བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་བྱས་ན་བྱ་བ་ཅི་བྱ་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་མཚམས་སྦྱོར་ལྷག་བཅས་དེ་གཉིས་ཀྱིས་འཐུས་པ་རེད། བསྡུ་ན་དེ་གཉིས་ནང་འདུས་པ་རེད། དེ་གཉིས་ཀྱིས་འདུས་པ་རེད། ད་སི་ཏུ་གིས་འདི་ག་ཏོག་ཙམ་ཕར་ཅིག་གསལ་ཁ་ཞིག་བཏོད་བྱས། སྤྱིར་བཏང་དགོངས་པ་མི་མཐུན་པ་གང་ཡང་ཡོད་མ་རེད། ད་དེ་ལས་བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ལ་ཡང་། བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ལ་ཡང་། ག་རེ་གསུངས་པ་རེད་ཟེར་ན། ད་དེ་ལ་ཡང་ཨ་ནི། བྱེད་པས་བྱ་བ་འདྲེན་པ་ཟེར་ཡ་གཅིག་དང་། བྱེད་པས་བྱ་བ་འདྲེན་པ་ཟེར་ཡ་གཅིག་དང་། བྱ་བས་བྱ་བ་འདྲེན་པ་ཟེར་བྱས་འདུག་སེ་བྱས། ནང་གསེས་ཀྱི་ཐ་སྙད་འདི་མ་སོགས་གཉིས་བཏང་གནང་གི་རེད། ད་སི་ཏུའི་ལུགས་བྱས་པས་ན་ཨ་ནི་བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་བྱས་ཟུར་དུ་གང་ཡང་ཡོད་མ་རེད། དེ་མེད་པ་བྱས། ད་ག་རེ་ཆགས་པ་རེད་ཟེར་ན། བྱ་བ་ཅི་བྱ་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་གཅིག་དང་། བྱེད་པས་བྱ་བ་འདྲེན་པའི་མཚམས་སྦྱོར་ལྷག་བཅས། བྱ་བས་བྱ་བ་འདྲེན་པའི་མཚམས་སྦྱོར་ལྷག་བཅས་ཆགས་པ་རེད། དེ་གཉིས་ཚུར་བསྡུས་པས་ན་ད་ལྟ་དེ་བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས། འདིའི་ནང་ལོགས་ནས་ཚུར་གཅིག་གསལ་ཁ་དང་མ་སོགས་ཁྱད་པར་ཅིག་བཅས་ཅེས་གསུངས་ནས། འདིའི་ནང་ལ་ཡང་གཅིག་བསམ་བློ་བཏང་ཡ་གཞི་རེ་གཅིག་གཉིས་འདུག་ཅེས་གསུངས་གནང་གི་ཡོད་རེད་ད། དེ་སོང་ཙང་ནང་དོན་གཅིག་པ་རང་རེད། ནང་དོན་གཅིག་པ་ལ་གོ་དགོས་རེད་ད། དེ་གཉིས་ཚུར་བསྡུས་པས་ན་བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་རེད། ད་བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ལས་གཅིག་ཡང་ཕ་གི་གཅིག་ཏོག་ཙམ་མི་འདྲ་བ་རིགས་གཉིས་འདུག་ག་འདྲ་རེད། ག་འདྲ་ཡོད་རེད་ཟེར་ན། བྱེད་པས་བྱ་བ་འདྲེན་པ་ཟེར་ཡ་གཅིག་དང་བྱ་བས་བྱ་བ་འདྲེན་པ་ཟེར་ཡ་གཅིག་གཉིས་འདུག་དེ་གཉིས་གཉིས་ཀྱི་ཁྱད་པར་ཅིག་དཔྱད་ནས་དགོས་རེད། དེ་ག་འདྲ་རེད་ཟེར་ན། བྱེད་པས་བྱ་བ་འདྲེན་པ་ཟེར་དུས་ག་འདྲ་ཅིག་ལ་ཡ་ཟེར་དགོས་རེད་ཟེར་ན། ཨ་ཡ། ད་སྤྱིར་བཏང་ད་ཅི་གོང་དུ་ཞུས་པའི་དཔེ་བརྗོད་དེ་ཚོའི་ནང་ཕྱིན་ཚར་རེད། བྱེད་པས་བྱ་བ་འདྲེན་པ་ཕྱིན་ཚར་རེད། བྱ་བས་བྱ་བ་འདྲེན་པ་ཕྱིན་ཚར་རེད། བྱ་བས་བྱ་བ་འདྲེན་པ་ཕྱིན་ཚར་རེད། ད་བྱེད་པས་བྱ་བ་འདྲེན་པ་ཟེར་དུས་སྒོ་ནས་ག་འདྲ་ཞིག་གོ་དགོས་ན། སྤྱིར་བཏང་བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཡིན་པ་གང་ཞིག་ལ་ཡང་བྱ་བ་རིམ་ཅན་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཡིན་དགོས་པ་རེད། དེའི་ནང་ནས་ད་རིགས་གཅིག་བྱེད་པས་བྱ་བ་འདྲེན་པ་གཅིག་དང་རིགས་གཅིག་བྱ་བས་བྱ་བ་འདྲེན་པ་གཅིག་བྱེད་དགོས་པ་རེད། ད་བྱེད་པས་བྱ་བ་འདྲེན་པ་ཟེར་ཡ་དེ་ག་འདྲས་ཅིག་བྱེད་དགོས་ཡོད་མེད་དང་། བྱ་བས་བྱ་བ་འདྲེན་པ་ཟེར་ཡ་དེ་ག་འདྲས་ཅིག་བྱེད་དགོས་ཡོད་མེད་བསམ་བློ་བཏང་ས་དེ། བྱེད་པས་བྱ་བ་འདྲེན་པ་ཟེར་དུས་སྒོ་ནས། བྱེད་པ་ལ་བརྟེན་ནས་བྱུང་བ། བྱེད་པ་ལ་བརྟེན་ནས་བྱ་བ་ཞིག་བྱུང་བ་ཟེར་བྱས་བསམ་བློ་ཞིག་བཏང་བས་ན། ཕ་གི་ཅིག་ལྟོས་ས་ལྟོས་ཆོས་ཀྱི་ཐོག་ནས་ བྱ་བ་གཉིས། བྱ་བ་སྔ་ཕྱི་གཉིས་ལྟོས་ས་ལྟོས་ཆོས་བི་གའི་རྒྱུ་འབྲས་ཀྱི་རྣམ་གཞག་བྱ་བ་སྔ་མ་དེ་ལ་བརྟེན་ནས་བྱ་བ་ཕྱི་མ་ཅིག་གྲུབ་བསྡད་ཡ། རེད་འདུག་མི་འདུག་ད་ལྟ་དེ་མཚམས་སྦྱོར་ལྷག་བཅས་ཁ་ཐུག་ལ་ཡ། བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཁ་ཐུག་ལ་ཡ། བྱ་བ་སྔ་ཕྱི་གཉིས། བྱ་བ་གཉིས་མཚམས་ཅིག་སྦྱར་ཡོང་དགོས་རེད། བྱ་བ་གཉིས་ཀྱི་མཚམས་སྦྱར་ཡོང་དུས་བྱ་བ་སྔ་མ་འདི། བྱ་བ་ཕྱི་མའི་གི། བྱ་བ་ཕྱི་མ་འདི་བྱ་བ་སྔ་མ་དེ་ལ་བརྟེན་ནས་བྱུང་འདུག་ན། བྱེད་པས་བྱ་བ་འདྲེན་པ་ཟེར་ཡ་རེད། བྱ་བ་སྔ་མ་དེ་ལ་བརྟེན་ནས་བྱ་བ་ཕྱི་མ་དེ་བྱུང་བ་སོང་ཙང་བྱེད་པས་བྱ་བ་འདྲེན་པ་རེད། བྱ་བ་སྔ་མ་དེ་བྱས་པས་བྱ་བ་ཕྱི་མ་དེ་ཡར་བྱུང་བ་རེད་ཟེར་ཡ་དེ་བྱེད་པས། བྱ་བ་སྔ་མ་དེ་བྱས་པས་བྱ་བ་ཕྱི་མ་དེ་ཚུར་བྱུང་བ་ཟེར་ཡ་སོར་ཆགས་རེད། དེ་དུས་བྱ་བ་སྔ་མ་དེ་ལ་བརྟེན་ནས་བྱ་བ་ཕྱི་མ་བྱུང་བ་ཟེར་ཡ་ཆགས་རེད། ད་དཔེར་ན་ཆ་བཞག་ན། ད་ག་རེད། སྨན་ཟོས་ཏེ་ནད་དྲག་བྱས་ཅན་སྨན་ཟ་བ་བྱས། དེ་དུས་འདས་པའི་བྱ་ཚིག་རེད་ད། དུས་འདས་པའི་ཁ་སྐད་དུ་བཏོན་པས་ན་དུས་འདས་པ་དེ་བོ་ཟ་ཟ་ཟེར་བ་སྨན་ཟོས་ཏེ་ཆགས་རེད། འོ་ན། སྨན་ཟོས་ཏེ་ནད་དྲག་ཟེར་དུས་སྒོ་ནས་སྨན་ཟོས་པའི་གི་བྱ་བ་གཅིག་བྱས། ནད་དྲག་པའི་གི་བྱ་བ་གཉིས་འདུག་ག་གཉིས་འདུག་ག་ད་བྱ་བ་སྔ་མ་སྨན་ཟོས་པ་བྱས་པ་དེ་ལ་བརྟེན་ནས་བྱ་བ་ཕྱི་མ་ནད་དྲག་པ་དེ་བྱུང་བ་རེད་དང་རེད་དང་མ་རེད་དེ་བསམ་བློ་བཏང་རེད། དེ་རེད་འདུག་ན་བྱེད་པས་བྱ་བ་འདྲེན་པ་རེད། བྱ་བ་སྔ་མ་དེ་བྱས་པས། བྱས་པ་ལ་བརྟེན་ནས་བྱ་བ་ཕྱི་མ་དེ་བྱུང་བ་ཡར་འདྲེན་པར་བྱེད་པ་ཟེར་ཡ་དེ་ཆགས་པ་རེད་ད། བྱ་བ་སྔ་མ་སྨན་ཟོས་པ། སྨན་ཟོས་པ་ལ་བརྟེན་ནས་བྱ་བ་ཕྱི་མ་ནད་དྲག་པ་དེ་བྱུང་བ་རེད་ཟེར་དུས་ད་དེ་བྱེད་པས་བྱ་བ་འདྲེན་པ་ཟེར་ཡ་ཆགས་རེད་ད། བྱས་པ་ལ་བརྟེན་ནས་བྱ་བ་སྔ་མ་དེ་བྱས་པ་ལ་བརྟེན་ནས་བྱ་བ་ཕྱི་མ་དེ་བྱུང་བ་ཟེར་དུས་དཔེ་ཅན་དེ་པ་ས་པས་ཞེས་རྒྱུ་མཚན་གསལ་བྱེད་ཀྱི་སྒྲ་ཞིག་བྱེད་ཀྱི་འདུག་ཨ། བྱ་བ་སྔ་མ་དེ་བྱས་པ་ལ་བརྟེན་ནས་བྱ་བ་ཕྱི་མ་དེ་བྱུང་བ། བྱ་བ་ཕྱི་མ་དེ་འདྲེན་པ་ཟེར་འོ་དེ་འདྲས་བྱས་ད་སྨན་ཟོས་ཏེ་ནད་དྲག་ཟེར་ད་དེ་ནས་ཞིག་ག་ཚོད་སོ་སོ་རེད་བ། ག་ཚོད་དཔེ་བརྗོད་ག་ཚོད་སོ་སོ་རེད། ཁ་ལག་མང་པོ་ཟོས་ནས་གྲོད་ཁོག་རྒྱགས་ཞེས་བྱས་གྲོད་ཁོག་རྒྱགས་པ་དེ་ཁ་ལག་མང་པོ་ཟོས་པ་ལ་བརྟེན་ནས་བྱུང་བ་རེད་བ། སློབ་སྦྱོང་བྱས་ནས་མཁས་པ་ཆགས། ཟེར་ལབ་ཡོང་དུས་ནི་མཁས་པ་ཆགས་པ་དེ་སློབ་སྦྱོང་བྱས་པ་ལ་བྱ་བ་སྔ་མ་སློབ་སྦྱོང་བྱས་པ་དེ་ལ་ཡང་བརྟེན་ནས་མཁས་པ་བྱུང་བ་རེད་བ། དེ་ཚོ་གང་ལྟར་བྱ་བ་སྔ་མ་དེ་བྱས་པ་ལ་བརྟེན་ནས་བྱ་བ་ཕྱི་མ་དེ་བྱུང་བ་སོང་ཙང་བྱེད་པས་བྱ་བ་འདྲེན་པ་ཟེར་ཡ་ཆགས་རེད་ད། ད་དེ་ནས་ཞིག་སོ་སོའི་དགོངས་པ་བཞེས་ཨ། ད་ག་ནས་ཞིག་ད་བྱ་བས་བྱ་བ་འདྲེན་པ་ཟེར་དུས་གོ་ནས་ད་དེ། བྱ་བས་བྱ་བ་འདྲེན་པ་ཟེར་དུས་གོ་ནས་ད་དེ་ཅིག་གོང་དུ་ཞུས་པ་ནང་བཞིན། བྱ་བ་སྔ་མ་དེ་ལ་ཡང་བརྟེན་ནས་བྱ་བ་ཕྱི་མ་དེ་བྱུང་བའི་གི་རྣམ་གཞག་མིན་པ་བྱས། འདི་བྱེད་པས་བྱ་བ་འདྲེན་པ་ཆགས་རེད། རེད་བ། ད་བྱ་བས་བྱ་བ་འདྲེན་པ་ཟེར་ཡོང་དུས་གོ་ནས། བྱ་བ་ཕྱི་མ་དང་སྔ་མ་གཉིས། ད་དཔེར་ན་ཆ་བཞག་ན་བི་ཀའི་མཚམས་སྦྱོར་ལྷག་བཅས་ད་ད་ལྟ་དེ་བྱ་བ་སྔ་ཕྱི་གཉིས་མཚམས་སྦྱོར་བ་གང་ཞིག་ལ་ཡང་བྱ་བ་སྔ་ཕྱི་གཉིས་དེ་དུས་སྔ་ཕྱི་གོ་རིམ་ཡོད་རེད། བྱ་བ་རིམ་ཅན་མཚམས་སྦྱོར་བ་མཚམས་སྦྱོར་ལྷག་བཅས་རེད་བ། དུས་སྔ་ཕྱི་གོ་རིམ་ཡོད་རེད། རེད་དེ་ལས་བྱ་བ་ཕྱི་མ་དེ་བྱ་བ་སྔ་མ་དེ་ལ་བརྟེན་ནས་བྱུང་བ་མ་རེད། སྔ་ཕྱི་གོ་རིམ་ཡོད་ཙམ་མ་གཏོགས་ཅིག་བྱ་བ་སྔ་མ་དེ་ལ་བརྟེན་ནས་བྱ་བ་ཕྱི་མ་བྱུང་བ་མ་རེད། དེ་འདྲ་ལ་ཡང་བྱ་བས་བྱ་བ་འདྲེན་པ་ཆགས་རེད། བྱ་བས་བྱ་བ་འདྲེན་པ་གང་ཟེར། བྱ་བ་སྔ་མ་དེ་གིས་བྱས་པའི་བྱ་བ་ཕྱི་མ་དེ་བྱུང་མེད་ཙང་བྱ་བ་སྔ་མ་དེ་བྱ་བ་ཙམ་རེད། བྱ་བ་སྔ་མ་དེ་བྱ་བ་ཙམ་རེད་མ་གཏོགས་ཅིག་གིས་དེ་བྱས་པ་ལ་བརྟེན་ནས་བྱ་བ་བྱུང་བ་མ་རེད། དེ་ནས་བྱ་བས་བྱ་བ་འདྲེན་པ་ཟེར་དཔེར་ད་འདི་བྱ། ད་ག་ནས་ཤེས། ད་སྐད་ཆ་ག་རེ་བཤད་ཤེས་རེད། དེའི་ཐོག་ནས་སྐད་ཆ་ག་རེ་བཤད་ཤེས་རེད། ད་ཅི་ད་ག་ནས་ཤེས་རེད། ཡོན་ཆབ་ཕུལ་ནས་ཨ་ནི་ཕྱག་འཚལ་ཟེར་ཡ་དེ། ཡོན་ཆབ་ཕུལ་བ་ལ་བརྟེན་ནས་ཕྱག་འཚལ་བའི་བྱ་བ་དེ་བྱུང་བ་རེད་པས། མ་རེད་བ། ཡོན་ཆབ་ཕུལ་བ་ལ་བརྟེན་ནས་ཕྱག་འཚལ་བའི་བྱ་བ་དེ་བྱུང་བ་ཡིན་ན། ཨ་ནི་ཕྱག་འཚལ་བའི་བྱ་བ་དེ་བྱ་བ་སྔ་མ་ཡོན་ཆབ་ཕུལ་བ་ལ་བརྟེན་ནས་བྱུང་བ་ཞིག་ཆགས་རེད། འདི་མ་རེད་བ། ཡོན་ཆབ་ཕུལ་བ་དེ་བྱ་བ་སྔོན་ལ་བྱས། དེའི་རྗེས་སུ་ཕྱག་ཕུལ་བའི་བྱ་བ་དེ་གྲུབ་པ་རེད། བྱས་ཙང་བྱ་བ་ཙམ་རེད་མ་གཏོགས་ཅིག་གིས་དེ་བྱ་བ་ཕྱི་མ་གྲུབ་པའི་རྐྱེན་བྱེད་མཁན་ཅིག་མ་རེད། རྐྱེན་བྱེད་མཁན་ཅིག་མ་རེད། བྱ་བ་ཕྱི་མ་གྲུབ་པའི་རྐྱེན་བྱེད་མཁན་ཅིག་ཡིན་པས་ན་ཨ་ནི་བྱེད་པས་བྱ་བ་འདྲེན་པ་ཟེར་ཡ་ཆགས་རེད། བྱེད་པས་བྱ་བ་འདྲེན་པ་ཟེར་བཏང་རེད། ད་ག་ནང་བཞིན་ཁྲོམ་ལ་ཕྱིན་ནས་ཉོ་ཆ་བརྒྱབ་ཟེར། འོ་ད་ག་ནང་བཞིན་བྱས་ད་སྐད་ཆ་ག་རེ་བཤད་ཀྱི་རེད། སྐད་ཆ་ཨ་ནི་ཅིག་སློབ་སྦྱོང་བྱས་ནས་ངལ་གསོ་བརྒྱབ་ཟེར་ཡ་ཞོར་རོ། ངལ་གསོ་བརྒྱབ་པ་དེ་སློབ་སྦྱོང་བྱས་པ་ལ་བརྟེན་ནས་བྱུང་བཞག་པ་གང་མ་རེད་བ། མ་རེད་བ། སྔོན་ལ་ཡང་སློབ་སྦྱོང་བྱེད་པའི་བྱ་བ་དེ་བྱས། ཨ་ནི་རྗེས་སུ་ཨ་ནི་ངལ་གསོ་བརྒྱབ་པའི་བྱ་བ་དེ་ཨ་ནི་རྗེས་སུ་གྲུབ་པ་ཞིག་རེད་མ་གཏོགས་ཅིག་ངལ་གསོ་བརྒྱབ་པ་དེ་སློབ་སྦྱོང་བྱེད་པ་ལ་བརྟེན་ནས་བྱུང་བའི་གི་བྱ་བ་ཅིག་མ་རེད། དེ་འདྲ་སོང་ཙང་བྱ་བས་བྱ་བ་འདྲེན་པ་ཟེར་ཡ་ཆགས་རེད། ད་ལྟ་དེ་ལག་པ་བཀྲུས་ཏེ་ཁ་ལག་ཟོ་ཟེར་ཡ་དང་། ཁ་ལག་ཟོས་ཏེ་ལྟོ་སྣོད་ཁྲུས་ཟེར་ཡ་དེ་ཚོ་ཁ་ལག་ཟས་ཚར་བའི་རྗེས་སུ་ལྟོ་སྣོད་འཁྲུ་བའི་གི་བྱ་བ་བྱེད་པ་མ་གཏོགས་ཅིག་གི་ལྟོ་སྣོད་འཁྲུ་བ་དེ་ཁ་ལག་ཟས་པ་ལ་བརྟེན་ནས་བྱུང་ཞེས་པ་གི་མ་རེད་བ། མ་རེད་བ། བྱས་ཙང་བྱ་བས་བྱ་བ་འདྲེན་པ་ཟེར་འོ་འདུག་སེ་རེད་ད། འོ་འདུག་སེ་བྱས་དགོངས་པ་བཞེས་བྱས། ད་ལྟ་སི་ཏུའི་གཞུང་ནང་ལ་ཡ། ད་ལྟ་དེ་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ལ་དབྱེ་བ་གསུངས་གནང་དུས་སྒོ་ནས། བྱ་བ་ཅིག་ཅར་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས། བྱེད་པས་བྱ་བ་འདྲེན་པ། བྱ་བས་བྱ་བ་འདྲེན་པ་ཅེས་གསུངས་གནང་གི་རེད། དེ་གང་ལྟར་བོད་སྐད་དྲ་དུས་གཞུང་ན་ཡོད་བསྡད་པའི་ནི་ཤི་ཡོད་བསྡད་པ་དག་དང་གཅིག་པ་གཅིག་རྐྱང་རེད། བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཟེར་ཡ་དེ་ཨ་ནི་སི་ཏུའི་གཞུང་ན་དེ་ལས་ནང་གསེས་ཀྱི་ཕར་ཞིག་གི་གསལ་ཁ་དུ་མ་སོ་གཅིག་པའི་ལྟོས་པས་ན་དེ་འདྲའི་རིགས་གཉིས་འདུག་ཟེར་ཡ་ཅིག་གསུངས་གནང་གི་ཡོད་རེད་བ། གསུངས་གནང་གི་ཡོད་རེད་མ་གཏོགས་ཅིག་གི་དྲ་དུས་གསུངས་ཞེས་པའི་བྱ་བ་རིམ་ཅན་བྱ་བ་ཅིག་ཅར་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཡོད་མ་རེད་གསུང་གི་ཡོད་མ་རེད། ཡོད་མ་རེད་གསུང་གི་ཡོད་མ་རེད་ད། ཁ་ཤས་གོ་བ་ལོག་པ་དེ་འདྲས་བྱེད་འགྲོ་གི་འདུག་བ། ཡོད་མ་རེད་གསུང་གི་ཡོད་མ་རེད། དེ་ཡོད་བསྡད་པ་དེ་ལ་ཡང་ད་དུང་ནང་གསེས་ཀྱི་གསལ་ཁ་ཞིག་ཕྱེ་བས་ན་དེ་འདྲས་ཞིག་འདུག་ཅེས་ཀྱང་ཨ་ནི་མཚམས་སྦྱོར་ལྷག་བཅས་ལ་ཡང་དྲ་དུས་གཞུང་ན་ད་མདོར་བསྡུས་ན་ཨ་ནི་བྱ་བ་རིམ་ཅན་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་དང་བྱ་བ་ཅིག་ཅར་དུ་མཚམས་སྦྱོར་བའི་མཚམས་སྦྱོར་ལྷག་བཅས་ཅེས་ད་འདི་གཉིས་ན་མ་འདུས་པ་གང་ཡང་ཡོད་མ་རེད། འདི་གཉིས་ན་མ་འདུས་པ་གང་ཡང་ཡོད་མ་རེད། འོ་འདུག་བྱས་བྱས་ཨ་ནི་མཚམས་སྦྱོར་ལྷག་བཅས་ཀྱི་ཚོད་རེད་འདུག་ད་ཞུས་ཟིན་པ་བྱས།